ཕྱི་ལོ་1989་ཟླ་བ་3་པའི་ཚེས་8་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནང་དྲག་པོའི་བཀའ་རྒྱ་དམ་བྱས། རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་ལ་དམྱལ་ཁམས་མི་ཡུལ་དུ་ཕེབས་པ་ལྟ་བུ་དྲག་པོའི་དམག་ཁྲིམས་ཀྱིས་བོད་ཆོལ་ཁ་གསུམ་གྱི་བོད་མི་སེར་སྐྱ་རྒན་བྱིས་དར་གསུམ་ཕོ་མོ་ཁྱད་མེད་བཙན་གནོན་འོག་ཚེ་སྲོག་ཤོར་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་དང་། ཁོང་རྣམ་པའི་མཛད་རྗེས་ལ་བཀའ་དྲིན་རྗེས་དྲན་ཞུ་ཕྱིར། ལོ་ལྟར་བཞིན་དེ་རིང་སྟེ་ཕྱི་ལོ་2025་ཟླ་བ་3་པའི་ཚེས་8་ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གསུམ་བརྒྱད་གཞུང་འབྲེལ་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་ཡོད་ཅིང་། མཆོད་འབུལ་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་བགྲེས་གཞོན་གཉིས་ཀྱིས་དབུས་པའི་མཛད་གཙོ་དང་སྲི་ཞུ་རྣམ་པ། རྡ་རམ་ས་ལར་གཉུག་མར་གནས་པ་དང་གློ་བུར་དུ་ལྷགས་པའི་བོད་མི་མང་ཚོགས། ཆོས་སྡེའི་སྒྲིག་འཛུགས་ཁག་ཅིག་བཅས་ནས་མཉམ་ཞུགས་གནང་ཡོད་པ་རེད། ད་1989་ལོ་ལ་ཡང་། ད་1987 88 89 ལོ་གསུམ་རིང་ག་བོད་ལྷ་ས་ཁུལ་ལ་ཡང་བོད་མི་ཚོས་རྒྱ་ནག་གི་སྲིད་བྱུས་ལ་མི་འདོད་པའི་རྣམ་པ་སྟོན་པའི་སོང་ཙང་། དེའི་སྔོན་གྱི་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་སྐབས་དེ་དུས་བོད་ནང་གི་ད་དམར་ཤོག་གི་འགོ་ཁྲིད་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དྲག་པོའི་གི་ཁྲིམས་བསྡམས་བྱས་ད་བོད་ནང་ལོགས་ལ་དཀའ་ངལ་ཆེན་པོ་བཟོས་པ་རེད། ད་འདི་གི་གནས་ཚུལ་འདི་ང་ཚོ་བོད་མི་ཚང་མས་སེམས་ལ་དྲན་དགོས་ཡ་ཅིག་དང་། འདི་དྲན་པའི་སྒོ་ནས་ཨ་ནི་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དང་། སོ་སོ་སོའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་འབད་བརྩོན་ག་འདྲ་བྱེད་དགོས་ཀྱི་ཡོད་མེད་འདི་ད་ལྟ་བར་དུ་ད་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོས་འགན་བཞེས་བྱས་སྲོག་འབེན་ལ་བཙུགས་བྱས་ཨ་ནི་ཕྱག་ལས་གནང་བསྡད་ཡོད་རེད། ཆབ་སྲིད་ཀྱི་གོ་ཡུལ་ཁག་པོ་ཞེ་དྲག་རེད། ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་གི་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ནའི་ད་གང་ལྟར་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཏང་ཡ་གི་སྲིད་བྱུས་རྒྱ་ནག་གཞུང་གིས་འཛིན་གྱི་ཡོད་པ་དེ་ཚོ་ལ་ཡ་གང་ཐུབ་ཅི་ཐུབ་ཀྱིས་གདོང་ལེན་བྱས་བྱས་འདུག་ཕྱིན་བསྡད་ཡོད་རེད། ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོས་རང་དབང་ལུང་པ་ནང་ལ་བསྡད་བསྡད་ཡོད་རེད། དེ་ཡིན་དུས་ག་ཚོད་ཐུབ་ཐུབ་ཅིག་གིས་ད་གང་ལྟར་བཙན་བྱོལ་ནང་ཡོད་མཁན་ཚོ་གིས་བོད་ནང་ལ་ཡོད་མཁན་ཚོ་ལ་ལྟོས་བསྡད་ཡོད་རེད། བོད་ནང་ཡོད་མཁན་ཚོ་གིས་བཙན་བྱོལ་ནང་ལ་ཡོད་མཁན་ཚོ་ལ་ལྟོས་བསྡད་ཡོད་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་གྱི་འོག་ནས་ཨ་ནི་ང་ཚོ་བོད་ཕྱི་ནང་གཉིས་ཕར་ཚུར་ད་རེ་བ་གཏོད་ས་སུ་རུ་ཆགས་བསྡད་ཡོད་དུས། བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་མིའི་གྲངས་ཀ་ཐོག་ནས་ཉུང་ཉུང་རེད། མཐུན་རྐྱེན་དང་གང་ཅི་གི་ཐོག་ནས་ཉུང་ཉུང་རེད། ཨ་ནི་སྐབས་རེ་སྐབས་རེ་གོད་ཆག་དེ་འདྲས་ཡོང་གི་ཡོད་རེད། བར་ཆད་དེ་འདྲས་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལམ་སྟོན་ཤར་བསྐྱོད་ཀྱི་འོག་ནས་ཨ་ནི་ཅིག་བོད་སྤྱི་པའི་ལས་དོན་སྒྲུབ་ཡ་ལ་ཡ་ད་གང་ཐུབ་ཅི་ཐུབ་ཅིག་རྒྱལ་སྤྱི་གི་གནས་སྟངས་ཀྱི་འོག་ནས་ཨ་ནི་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། དེ་ཚོ་ཞུ་ཡ་གི་ཆེད་དུ་ད་རིང་གི་ཉིན་མོ་འདི་ཨ་ནི་ད་1989་ལོ་ལ་ཡ་གནས་ཚུལ་བྱུང་བ་དེ་དྲན་གསོ་བའི་ཐོག་ནས་ཨ་ནི་དེ་དང་དེའི་རྗེས་འབྲེལ་གྱི་ད་གནས་ཚུལ་མང་པོ་ཞེ་པོ་ཅིག་བོད་ནང་ལ་བྱུང་བསྡད་ཡོད་རེད་པ། དེ་ཡིན་དུས་དེ་ཚོ་དྲན་པའི་སྒོ་ནས་ཨ་ནི་ང་རང་ཚོའི་གི་ལས་འགན་དེ་ངོ་ཤེས་པ་བྱས། ཨ་ནི་བསམ་བློ་བུ་སུ་ཐོག་མ་བཏང་བ་བྱས། རྒྱ་ཆེ་ས་ནས་གནས་ཚུལ་ཤེས་པ་བྱས་བྱས། ཨ་ནི་བོད་མི་ཚང་མ་ལོ་རྡོག་གཅིག་ཏུ་བསྒྲིལ་ནས་ཨ་ནི་བསམ་བློ་བཏང་ཡ་དང་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་སྲིད་སྐྱོང་མཆོག་གི་ངོས་ནས་ད་ལྟའི་ཆར་ཨ་རིའི་རོགས་དངུལ་དང་འབྲེལ་བའི་སྐོར་ལ་དེ་ལྟར་འགྲེལ་བརྗོད་གནང་སོང་། ད་ད་ལྟ་བར་དུ་ཨ་རིའི་གཞུང་གིས་མར་བཀོད་ཁྱབ་བཏང་བཞག་པའི་ནང་ལོགས་ནས་བོད་ཀྱི་ཐེབས་རྩ་གི་བརྒྱུད་ནས་ས་ཡ་7་རག་གི་ཡོད་པ་དེ་དང་། ཨ་ནི་ད་ལྟ་ལས་གཞི་གཞན་པ་དེ་གའི་དེ་ལ་རག་བསྡད་ཀྱི་ཡོད་པ་དེ་གའི་ཚང་མ་ལོ་ཨ་ནི་བོད་ཀྱི་ཐེབས་རྩ་ཡིན་ནའི་རེད། ད་བརྒྱུད་ནས་ཡོང་ས་དེ་National Democratic Institute དེ་གཉིས་ཀ་ལོ་ལ་ཡི་གེ་འབྱོར་ཚར་བ་རེད། མཚམས་འཇོག་གི་ཡི་གེ་འབྱོར་ཚར་བ་རེད། དེ་ག་ནང་བཞིན་དངུལ་ཁག་ཅིག་ད་ལོ་ལོ་ནས་བྱས་ནས་ང་ཚོ་ཨ་རིའི་གཞུང་ནས་ཐད་ཀར་ལེན་ཡག་གི་འགོ་བཙུགས་པ་རེད། ནང་སྲིད་ལས་ཁུངས་དང་ཤེས་རིག་ལས་ཁུངས་དང་འཕྲོད་བསྟེན། ཨ་ནི་དཔལ་འབྱོར་ལས་ཁུངས་དེ་སྔ་ནས་ཡོད་ཡོད་པ་རེད། ཨ་ནི་དེ་གའི་དེ་ཡང་དེ་གའི་དེ་ལས་ད་མཚམས་འཇོག་གི་ཡི་གེ་དེ་འབྱོར་བ་རེད། དེ་ཡིན་དུས་ཙམ་པ་ས་ཡ་7་དེ་དང་ས་ཡ་3་དང་ས་ཡ་2་གཅིག་ས་ཡ་12་དེ་ད་ལྟ་འགག་བསྡད་ཡོད་རེད། ད་མདང་དགོང་མཚན་ལ་ཡང་ཕལ་ཆེར་ཆུ་ཚོད་10་པ་ཙམ་ཅིག་ལ་ང་ཚོ་ཚུར་ལན་འབྱོར་ཡ་དེ། ཕྱི་སྲིད་ལས་ཁུངས་ཀྱི་ཐད་ཀར་སྟངས་འཛིན་གྱི་འོག་ལ་ཡོད་པའི་གི་ད་ལྟ་Population Refugees Migration PRM ཟེར་ཡ་དེ་གི་ང་ཚོ་ལོ་གཅིག་ལ་ཡ་བལ་ཡུལ་དང་རྒྱ་གར་ནང་ལོགས་ལ་ས་ཡ་2་ཅིག་གནང་གི་ཡོད་རེད། ད་འདི་མུ་མཐུད་ནས་གནས་ཡག་གི་བཀོད་ཁྱབ་དེ་མདང་དགོང་མཚན་ལ་འབྱོར་སོང་། དེ་ཡིན་དུས་ཙམ་པ་ད་ས་ཡ་2་ཅིག་གནས་ཀྱི་ཡོད། ད་གཞན་པ་དེ་ག་དེ་ང་ཚོས་མུ་མཐུད་ནས་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ངས་ནམ་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད་པ་ནང་བཞིན་བྱས་ནས་ཡིན་ཤག་བྱས་ནས་ང་ཚོ་བསྡད་ཡ་ཡོད་མ་རེད། རྒྱལ་ཁབ་རེ་རེ་ལས་སྲིད་ཇུས་རེ་རེ་སྒྲིག་ཅིག་བྱས་ཡོང་དུས་ཙམ་པ་དེ་ཚོ་ལ་འགྱུར་བ་རང་བཞིན་གྱིས་ཐེབས་འགྲོ་གི་རེད། ད་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་ལྟ་ཕ་གིའི་ཨ་མི་རི་ཀའི་སྲིད་གཞུང་ནང་ལོགས་ལ་ཅིག་ད་གཙང་མ་མེད་པ་བྱས། གསལ་པོ་མེད་པ་བྱས་བྱས། ཨ་ནི་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ། མི་ཐུག་དགོས་ཀྱི་ཡོད་ནའི་སུ་ཐུག་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་གསལ་པོ་མེད་པ་བྱས་བྱས། གནས་སྟངས་ཅིག་འོག་ལ་ལྷུང་བསྡད་ཡོད་རེད། ག་རེ་ཟེར་ན། USAID ནང་ལོགས་ལ་ལས་བྱེད་16000་ཡོད་རེད། དུས་རྒྱུན་བྱས་པ་ཡིན་ན། 16000་ནས་ད་ད་ལྟ་མར་ཉུང་རུ་ཅིག་བཏང་ཞུ་དུས་ཙམ་པ་ལས་བྱེད་240་ནས་260་བར་ལ་ཆགས་བསྡད་ཡོད་རེད། ཨ་ནི་གཞུང་ཞབས། དབུས་ཀྱི་གཞུང་ཞབས་ ལས་བྱེད་ས་ཡ་2་ཙམ་ལ་སྲིད་གཞུང་གིས་ཡི་གེ་བཏང་ནས་ཁྱེད་རང་ཚོས་ད་ལྟ་དགོངས་པ་ཞུ་གི་ཡིན་ན་ནི་ཟླ་བ་རྗེས་ཀྱི་གླ་ཆ་སྤྲད་ཀྱི་རེད། རྗེས་མ་དགོངས་པ་ཞུ་བ་ཡིན་ན་གང་ཡང་མེད་པ་ཆགས་སྲིད་པ་རེད་ཟེར་ཡ་དེ་འདྲའི་གི་གནས་སྟངས་འོག་ནས། དབུས་གཞུང་གི་ལས་བྱེད་མང་པོ་ཞེ་པོ་ཅིག་ད་དགོངས་པ་ཞུ་ཡ་དང་། ཨ་ནི་ཅིག་ཆ་མ་འཚལ་བའི་གནས་སྟངས་ཅིག་གི་འོག་ལྷག་བསྡད་ཡོད་དུས་ཙམ་པ་བསྐྱར་ཞིབ་འདི་ཚོ་གི་ཚད་ལྡན་ཡོང་མ་ཡོང་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། ཨ་ནི་དངུལ་བཀའ་འཁྲོལ་སྤྲད་པའི་གི་གནས་སྟངས་ཁྲིམས་ཁང་ནས་དངུལ་བཀའ་འཁྲོལ་སྤྲད་པའི་གི་གནས་སྟངས་ཡིན་པ་ཡིན་ནའི་USAID་ནང་ལོགས་ལ་ཡ་ཨ་ནི་འདིའི་བཀའ་འཁྲོལ་གྱི་རྒྱབ་གཉེར་བྱེད་མཁན་དེ་མེད་པ་བྱས། ཨ་ནི་དེ་ནས་ཕར་ཡང་བསྐྱར་ཕྱི་སྲིད་ལས་ཁུངས་འགྲོ་དགོས་ཡ་ཆགས་དུས་ད་ཚང་མ་ལོག་ཕྱི་སྲིད་ལས་ཁུངས་སྒང་ལ་སྤུངས་བསྡད་ཡ་གཅིག་དེ་ཡིན་དུས་ཙམ་པ་ད་ལྟ་ལམ་ཁ་གསལ་པོ་མེད་པའི་གི་གནས་སྟངས་ཀྱི་འོག་ནས་ལམ་སང་ང་ཚོ་ཕར་ཕྱིན་པ་ཡིན་ནའི་ཁག་པོ་རེད་ཤག་ད་ལྟ་བསྐྱར་གསོ་བྱེད་ཐུབ་ཡ་དེ་ཡང་ཕ་གི་ལ་ཡ་ཨ་རིའི་དོན་གཅོད་རེད། དེ་ག་ནང་བཞིན་བྱས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ཨ་ནི་བོད་ཀྱི་ཐེབས་རྩ། ཚང་མ་ལོག་ཧ་རུ་བུ་རུ་བྱས་བྱས་ཨ་ནི་ང་ཚོས་དེ་ནས་ཕར་ལམ་སྟོན་ཞུ་གི་ཞུ་གི་ཕ་ནས་ཚུར་གནས་ཚུལ་ཚུར་འགྲོ་གི་འགྲོ་གི་བྱས་བྱས་ད་ལྟའི་དུས་ཚོད་དེ་ལ་མི་ཐུག་ཐུབ་ཡག་གི་གནས་སྟངས་མི་འདུག་ཨ་ནི་ཏོག་ཙམ་ཞིག་གནས་ཚུལ་མར་ལྷིང་འཇགས་འདྲ་བོ་ཆགས་པ་ཡིན་ན་གནས་སྟངས་ད་རྣམ་པ་ཚང་མ་ལོག་མཁྱེན་མཁྱེན་པ་རེད། རྣམ་པ་ཚོ་བརྒྱུད་ལམ་ཕྱག་ལས་གནང་མཁན་ཡོད་དུས་ཉིན་རེ་ཉིན་རེ་གནས་ཚུལ་གསར་པ་ག་ཚོད་ཚོད་ག་ཚོད་ཐོན་གྱི་ཡོད་མེད་དེ་མཁྱེན་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་འདི་ཏོག་ཙམ་མར་ལྷིང་ཅིག་འཇགས་པ་ཡིན་ན་ཨ་ནི་ང་ཚོ་ད་ད་ལྟ་ལྷག་མ་འདི་གས་དེ་ཡང་བསྐྱར་གསོ་ཐུབ་ཡ་ལ་ག་རེ་བྱེད་དགོས་དེ་དེ་འདྲའི་ལྷག་མ་འདི་བསྐྱར་གསོ་མ་ཐུབ་ཀྱི་བར་དུ། ང་རང་ཚོ་མང་ཚོགས་ནང་ལོགས་ལ་རེད། སྒྲིག་འཛུགས་ཀྱི་འགན་འཁྱེར་མཁན་ཚོའི་ངོས་ནས་ཡིན་ནའི་འདི་གསལ་པོ་མཁྱེན་དགོས་ཡ་ཅིག་རེད། ག་རེ་ཟེར་དགོས་དངུལ་གྱི་ཡོང་སྒོ་ཉུང་རུ་ཕྱིན་པ་ཡིན་ན་དེ་ལ་དཔག་པའི་གི་ད་ང་ཚོ་སྐེ་རགས་དམ་རུ་བཏང་ཟེར་ཡ་དེ་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདས་པའི་ཉི་མ་གཉིས་གསུམ་ཅིག་ནང་ལོགས་ལ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ལྷན་ཁང་སོ་སོ་སོའི་ནང་ལོགས་ལ་ད་དངོས་གནས་དགོས་ངེས་ཀྱི་ང་ཚོ་བྱེད་དགོས་ཡ་ད་ལྟ་རོགས་ལམ་དེ་ཚོ་དང་འབྲེལ་བ་ཡོད་པའི་གི་དངུལ་དེ་གའི་ནང་ལོགས་ནས་དགོས་ངེས་ག་རེ་ཡིན་པ་དེ་གའི་དེ་ཡར་བཞག་ད་ལོ་2025-26་ལ་ཡར་ལག་བསྟར་བྱེད་ཡ་བྱེད། དགོས་ངེས་མ་ཡིན་པ་དེ་གའི་དེ་ཨ་ནི་ཡང་བྱུང་མ་ཁོ་བསྐྱར་གསོ་ཐུབ་པ་ཡིན་ན་བྱེད་ཡ་བྱེད། འོ་འདུག་བྱས་བྱས་ད་ལྟ་བང་སྒྲིག་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་ད་ལྟ་ང་ཚོ་སྔོན་རྩིས་ཀྱི་ལས་ཀ་དེ་ལས་དོ་ཕོག་མང་པོ་ཅིག་འགྲོ་བསྡད་ཡོད་རེད། སྔོན་རྩིས་བཟོ་ཡས་ཀྱི་དུས་ཚོད་དེ་ལ། ཕྱི་ཟླ་དང་པོའི་ཏ་རིག་16་ནས་20་བར་དུ་ང་ཚོ་སྔོན་རྩིས་གཏན་འབེབས་བྱས་ཚར་བ་རེད། བཀའ་ཤག་གིས་དང་པོའི་20་ལ་ཡ་ཨ་རིའི་སྲིད་འཛིན་གྱི་ཐུགས་ཐག་དེ་འདྲས་གཅོད་གནང་། དེ་ནས་དང་པོའི་24་ལ་ཡ་ཕྱི་སྲིད་བློན་ཆེན་གྱིས་ཐག་འདུག་སེ་གཅོད་ཅིག་ད་ད་ལྟ་བར་དུ་བརྒྱུད་རིམ་འདུག་སེ་ནས་འགྲོ་བསྡད་ཀྱི་ཡོད་དུས་ཨ་ནི་ཡང་དེ་ལས་ཐབས་ཤེས་གསར་པ་དེ་ནས་དཔེར་ན་ཟླ་ཉིན་ཟླ་ཉིན་ཟེར་བར་ད་ད་ལྟ་འགྲོ་བཞིན་པའི་ཕྱི་ཟླ་བཞི་པའི་ཚེས་1་བར་དུ་གསུམ་པའི་31་བར་དུ་ཟླ་བ་གསུམ་གྱི་ཨ་ནི་འགྲོ་སོང་མང་པོ་ཅིག་ལ་ཡ་དོ་ཕོག་འགྲོ་གི་ཡོད་དུས་ཙམ་པ་ལ་ས་ཡ་120-30་བར་ཅིག་རྒྱ་གར་སྒོར་མོ་ས་ཡ་120-30་ཅིག་གི་ཁྱད་པར་ཞིག་འགྲོ་གི་ཡོད་རེད། དེ་ལ་ང་ཚོ་ས་ཡ་150་ཅིག་ཐབས་ཤེས་བྱེད་ཐུབ་པ་རེད། འདི་ལོ་རྗེས་མ་ནས་ཡང་མུ་མཐུད་ནས་རག་བསྡད་ཡག་གི་གནས་སྟངས་ཅིག་རེད། དེ་ཡིན་དུས་ཙམ་པ་ད་ད་ལྟའི་རིང་ག་ལ་སྤྱི་བཏང་གི་ང་ཚོ་སྒྲིག་འཛུགས་ཡིན་ནའི་རེད། གང་ཟག་ཅིག་གི་མི་ཚེ་ནང་ལ་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་བར་ཆད་དང་གདོང་ལེན་བྱེད་དགོས་ཡ་དེ་འདྲ་ཡོང་གི་རེད། ད་ལྟ་གདོང་ལེན་བོད་མི་སྒྲིག་འཛུགས་ལ་གདོང་ལེན་བྱེད་དགོས་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ནའི་དངངས་སྐྲག་བྱེད་དགོས་ཡ་དེ་འདྲ་གང་ཡང་མ་རེད། དེ་ཚང་མ་ལོག་ལ་ཐབས་ཤེས་བཀའ་ཤག་ནང་ལ་གོ་བསྡུར་བྱས་བྱས་ཨ་ནི་ང་ཚོ་ཐབས་ཤེས་རིམ་པ་རིམ་པ་ཐོན་ཡ་ཚོའི་འབད་བརྩོན་ཞུ་བསྡད་ཀྱི་ཡོད།